སྡོམ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། ཀླད་ཀྱི་ལ་བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱི་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་སྒོ་ནས་གཉིས་པ། ལུང་རིགས་ཀྱི་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་ལ་གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་བཞིར་ཏེ། སྡོམ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྡོམ་གསུམ་ལམ་སོ་སོར་བཤད་པ་ལ་སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་རིག་འཛིན་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་བྱང་སེམས་སྡོམ་པའི་སྐབས་ལ་རྩ་བའི་ས་བཅད་གཉིས། རྣམ་གཞག་སྤྱིར་བསྟན། གཉིས་པ་བྱང་སེམས་ཀྱི་སྡོམ་པའི་སྐབས་ལ་རྩ་བའི་ས་བཅད་བཞི། རྣམ་གཞག་སྤྱིར་བསྟན། ཉམས་ལེན་གཙོ་བོ་ངོས་བཟུང་། དེ་ལ་ལོག་པར་རྟོག་པ་དགག་གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་བཞི་ཡོད་པའི་ནང་ནས་གསུམ་པ་དེ་ལ་ལོག་པར་རྟོག་པ་དགག་པ་ལ་གཉིས། སྤྱོད་པ་བདག་གཞན་བརྗེ་བ་ལོག་རྟོག་དགག་པ། ལྟ་བ་མཐའ་བཞི་སྤྲོས་བྲལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་ལྟ་བ་མཐའ་བཞི་སྤྲོས་བྲལ་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས། ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལོག་རྟོག་དགག་པ། སྒོམ་པའི་ཉམས་སུ་བླང་ཚུལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་བཞི། དོན་དམ་པར་མཐའ་བཞི་སྤྲོས་བྲལ་མི་འདོད་པ་དགག་པ། ཀུན་རྫོབ་མཐའ་བཞི་སྤྲོས་བྲལ་སྨྲ་བ་དགག་པ། བྱེད་པའི་སྐྱེས་བུ་12་རྣམ་གྲངས་ལ་ཡོད་མེད་སོ་སོར་ཕྱེ་བ། ཆོས་དང་གང་ཟག་གི་བདག་ཐ་སྙད་དུ་ཡོད་པ་དགག་པ་དང་བཞི་ལས། གསུམ་པ་བྱེད་པའི་སྐྱེས་བུ་12་རྣམ་གྲངས་ཡོད་མེད་སོ་སོར་ཕྱེ་བ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ཕྱོགས་སྔ་མ་བརྗོད་པ་དེ་དགག་པ་གཉིས། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་བཞི། ཧ་ཅང་ཐལ་བའི་དགག་རང་གི་སྒྲུབ་བྱེད་མི་འཐད། གཞན་གྱི་སུན་འབྱིན་མི་འཐད། གཞན་ལ་སུན་འབྱིན་མི་འཐད། ཚིག་དོན་མ་འདྲེས་པར་ངོས་བཟུང་བར་གདམས་པ་དང་། ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་དང་བཞི་ཡོད་པའི་ནང་ནས་དང་པོ། ཧ་ཅང་ཐལ་བའི་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ཧ་ཅང་ཐལ་བ་འགོད། དེ་ཉིད་འཇུག་པའི་རྒྱུ་མཚན་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ་དེ་ཉིད་འཇུག་པའི་རྒྱུ་མཚན་བཤད་པ་ལ་རྩ་བའི་ས་བཅད་གསུམ། མདོ་ལས་བྱེད་པའི་སྐྱེས་བུ་12་རྣམ་གྲངས་སུ་གསུངས་པའི་ཚུལ། དེ་ཉིད་ཀྱི་མཚན་ཉིད་ཀླུ་སྒྲུབ་ཀྱིས་ངོས་བཟུང་བའི་ཚུལ། དེ་ཉིད་འཇོག་ཚུལ་ཟླ་བས་རྣམ་པར་གཞག་པ་དང་གསུམ་ཡོད་པའི་ནང་ནས་ད་ལྟ་གསུམ་པ་བཤད་པའི་སྐབས། ད་དེ་ཉིད་འཇོག་ཚུལ་ཟླ་བས་རྣམ་པར་གཞག་པ། དེ་ཉིད་འཇོག་ཚུལ་ཟེར་ན། ཐ་སྙད་དུ་བདག་ཡོད་པའི་རྣམ་གཞག་དེ་ཚོའི་སྐོར་ཟླ་བས་རྣམ་པར་གཞག་པ། ཟླ་བ་གྲགས་པའི་ཤིང་རྟའི་དཔེ་དང་སྦྱར་ནས་གསུངས་བཞག་ཟེར་བ་དོན་དག་འདི་རེད། ཤིང་རྟ་དང་བདག་གཉིས་པོ་དེ་ཐ་སྙད་ཟེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ཟེར་གྱི་རེད། བློ་ལྷན་སྐྱེས་ཟེར་ན་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློའི་ཡུལ་ལ། དེ་ནི་ཆོས་གང་ཟག་ག་རེ་ཡིན་ན་ཡང་ཁོ་ཐ་སྙད་དུ་ཡོད་པ་རེད། བྱས་ཙང་དེ་ཉིད་འཇོག་ཚུལ་ཟེར་ན། བྱེད་པའི་སྐྱེས་བུ་12་དེང་གི་དོན་གཅིག་མིང་གི་རྣམ་གྲངས་ཡིན་དུས་ཚང་མ་ཐ་སྙད་དུ་ཡོད་པའི་ཡོད་སྟངས་དེ་ཟླ་བས་རྣམ་པར་གཞག་པ། སློབ་དཔོན་ཟླ་བ་གྲགས་པས་དེ་ནས་ཤིང་རྟའི་དཔེའི་སྒོ་ནས་བཞག་གི་འདུག་ཅེས་པ་རེད། ད་འདི་ཤེས་དགོས་རེད། དེ་ནས། དེ་ཉིད་ཕུང་པོ་རྣམས་ལ་ནི། རྣམ་པར་བསྔགས་པ་རྣམ་བདུན་གྱིས། བཙལ་བའི་ཚེ་ན་མི་རྙེད་ཀྱང་། མ་དཔྱད་འཇིག་རྟེན་གྲགས་པའི་ངོར། རང་གི་ཉེ་བར་བླང་བྱ་དང་། ཆ་ཤས་དང་ནི་ཡན་ལག་ལ། བརྟེན་ནས་ལེན་པ་པོ་དང་ནི། ཆ་ཤས་ཅན་དང་ཡན་ལག་ཅན། འཇོག་པ་ཤིང་རྟའི་དཔེ་དང་ནི། རྒྱལ་བ་དཔལ་ལྡན་ཟླ་བས་གསུངས། འདི་གཅིག་པ་གཅིག་རྐྱང་ཟླ་བ་གྲགས་ཕར་ཆེར་ཤིང་རྟ་དང་ཐ་སྙད་དུ་ཡོད་པའི་བདག་གཉིས་ཕར་ཚུར་སྦྱར་བ་རེད། ད་དེ་ཉིད་ཕུང་པོ་རྣམས་ལ་ནི། རྣམ་པ་ལྔའམ་བདུན་གྱིས། བཙལ་བའི་ཚེ་མི་རྙེད་ཀྱང་ཟེར་ན། དེ་ཉིད་ཟེར་དེ་བདག་རེད། བདག་དེ་དེ་ནི་ཕུང་པོ་རྣམ་པ་ལྔ་ལ་ཟེར་ན། ཕུང་པོ་ལྔ་ཡི་སྟེང་དུ་ད་དེ་ཉིད་ཕུང་པོ་རྣམས་ལ་ནི་ཟེར་ན། ཕུང་པོ་ལྔ་ཡི་སྟེང་དུ་དེ་ནི་ད་འདི་བདག་དེ་བྱེད་པའི་སྐྱེས་བུ་12་ཀྱི་རྣམ་གྲངས་སུ་གྱུར་པའི་བདག་དེ་རེད། དེ་མ་གཏོགས་ཆོས་དང་གང་ཟག་གི་ཆོས་ཀྱི་བདག་གང་ཟག་བདག་ཞེས་པའི་བདག་དེ་མ་རེད། ཁོ་ཐ་སྙད་བདེན་པ་མ་རེད། ཁོ་དགོས་ཡོད་མ་རེད། དེ་ད་རྩ་འདི་རེད། ད་དེ་ཉིད་ཟེར་ན་དེ་ཉིད་ཕུང་པོ་རྣམས་ལ་ནི་ཟེར་དུས། ཕུང་པོའི་སྟེང་དུ་བདག་དེ། རིགས་པ་རྣམ་པ་ལྔའམ་རྣམ་པ་བདུན་གྱིས་བཙལ་བའི་ཚེ་ཟེར་ན། རིགས་པ་རྣམ་པ་ལྔ་དེ་ཟླ་བ་གྲགས་པའི་རིགས་པ་རེད། མ་ཀླུ་སྒྲུབ་ཀྱི་རིགས་པ་རེད། དེའི་སྟེང་དུ་ཟླ་བ་གྲགས་པའི་ཁ་སྣོན་གཉིས་བརྒྱབ། དབྱིབས་དང་ཚོགས་པ་བསྲེས་ཏེ། ད་མདོར་ན། བདག་དང་ཕུང་པོ་གཉིས་གཅིག་བདག་དང་ཕུང་པོ་གཉིས་ཐ་དད། བདག་དང་ཕུང་པོ་གཉིས་རྟེན་བརྟེན་པ་བཞི། ཕུང་པོ་ལ་བདག་བདེན་པ་ཟེར་ལྔ་རེད། ད་གལ་སྲིད་བདག་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། ཡང་ན་ཕུང་པོ་དང་གཅིག་ཡིན་དགོས་རེད། ཨ་ནི་བཙལ་དུས་གང་ལ་ཡང་གཅིག་བདག་དང་ཕུང་པོ་གཅིག་ཡིན་པ་རྙེད་དགོས་རེད། གལ་སྲིད་བདག་དང་ཕུང་པོ་གཉིས་ཡོད་ཐག་ཆོད་ཡོད་ན། ཡང་ན་བདག་དང་ཕུང་པོ་གཉིས་ཁ་ཁ་ རྙེད་དགོས་ཀྱི་རེད་ཟེར་བ་གཅིག་ཐ་དད། ཡང་བདག་ཟེར་མཁན་ཡོད་ཐག་ཆོད་ཡོད་པ་ཡིན་ན་རིགས་པས་བཙལ་ཡོང་དུས་དེ་ནས་ཕུང་པོ་རྟེན་འདྲ་བོ། བདག་བརྟེན་པ་འདྲ་བོ། རྟེན་དང་བརྟེན་པའི་ཚུལ་དུ་ཡོད་དགོས་པ་ལྟ་བུའམ། ཡང་ན་དེ་ནས་དཔེར་ན་རྟེན་དང་བརྟེན་པ་མགོ་དང་ཞྭ་མོ་ལྟ་བུ། ལྡན་པ་ཟེར་དུས་ཡོད་པའི་དོན་དག་ཡང་ན། བདག་ཟེར་མཁན་དེ་ཡོད་ཐག་ཆོད་ནི་ཕུང་པོ་དང་ལྡན་དགོས་རེད་ཟེར། ཕུང་པོ་དང་ལྡན་པ་རེད། འདི་ལ་རིགས་པ་རྣམ་པ་ལྔ་རེད། ཨ་ནི་རྣམ་པ་བདུན་ཟེར་ན་དེ་ནི་ཕུང་པོ་ཚོགས་པའི་དབྱིབས་དེ་ཡང་ན་ཕུང་པོའི་ཚོགས་པའི་ཕུང་པོའི་དབྱིབས་དེ་ཡང་ན་ཕུང་པོའི་དབྱིབས་དེ་བདག་ཡིན་དགོས་རེད་ཟེར་བ་རེད། དེ་ཡང་བཙལ་དུས་དབྱིབས་བདག་རེད་ཐུབ་ཀྱི་ཡོད་མ་རེད། ཡང་ན་ཕུང་པོ་ཚོགས་པའི་ཚོགས་པ་དེ་བདག་རེད་དགོས་རེད། དེ་ཡང་རེད་ཐུབ་ཀྱི་ཡོད་མ་རེད་ཟེར་བ་དེ་བདུན་རེད། ད་ཁྱད་པར་འདི་ཡོད་རེད། ག་རེ་ཟེར་ང་རང་ཚོ་གི་ལུགས་ལ་དེ་ནས་བློ་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་བདག་དེ་ཐ་སྙད་བདེན་པ་རེད། དོན་དམ་བདེན་པ་རྟོགས་པའི་ཐབས་ད་ག་ན་རེད། འདི་ལ་རིགས་པ་རྣམ་པ་དགུས་བཙལ་ཡོང་དུས་གང་དུ་ཡང་རྙེད་ཀྱི་ཡོད་མ་རེད། དེ་མ་རྙེད་པ་རེད། ད་ཁ་ཤས་ལབ་ཡོང་དུས་གང་ལ། དེ་ནས་ཁོ་ག་རེ་ཟེར་ན་རྣམ་པ་བདུན་གང་རུང་ཡིན་པའི་གང་ཟག་མ་རྙེད་ན་ཡང་སྤྱིར་གང་ཟག་ལ་རིགས་པས་གང་ཡང་མ་གནོད་པའི་ཚུལ་དུ་ཡོད་དེ་ཡོད་རེད་ཟེར་གྱི་རེད། ཡང་ད་དཔེར་ན་སྐྱེ་བ་ལ་བྱ་ན་འགྲིག་རེད། དཔེར་ན་མཐའ་བཞི་གང་རུང་ཡིན་པའི་སྐྱེ་བ་རིགས་པས་བཙལ་ན་རྙེད་ཐུབ་ཀྱི་ཡོད་མ་རེད་དེ། སྐྱེ་བ་ཙམ་གྲུབ་བསྡད་ཡོད་རེད། སྐྱེ་བ་ལ་རིགས་པས་གནོད་ཐུབ་ཀྱི་མ་རེད་ཟེར་གྱི་རེད། ང་རང་ལ་དེ་དང་རྩ་ནས་འདྲ་གི་མ་རེད། ཁོ་ག་རེ་ཟེར་ན། ད་ཕུང་པོའི་སྟེང་དུ་བདག་བཙལ་འགྲོ་དུས་སྐབས་ལ། དེ་ནི་བདག་ཁོ་རང་མ་གྲུབ་པ་རེད། བདག་གང་དུ་མ་གྲུབ་པ་དེ་ལ་དོན་དམ་བདེན་པ་ད་ག་རང་རེད་དེ་རེད། བདག་གང་དུ་མ་གྲུབ། བྱས་ཙང་དེ་ཉིད་ཕུང་པོ་རྣམས་ལ་ནི་རྣམ་པ་རྣམ་བདུན་གྱིས། བཙལ་བའི་ཚེ་ནི་མི་རྙེད་ཀྱང་། ད་གསུམ་ཆར་བསྡོམས་ནས། དེ་ཉིད་ཕུང་པོ་རྣམས་ལ་ནི་རྣམ་པ་ལྔའམ་རྣམ་བདུན་གྱིས། བཙལ་བའི་ཚེ་ནི་མི་རྙེད་ཀྱང་སྟེ། དེ་ནི་བདག་ཟེར་མཁན་ཡོད་ན། ཕུང་པོའི་སྟེང་དུ་རྙེད་དགོས་བཙལ་དུས། བྱས་ཙང་ཕུང་པོའི་སྟེང་དུ་བདག་དེ་ཉིད་རིགས་པ་རྣམ་པ་ལྔའམ་རིགས་པ་རྣམ་པ་བདུན་གྱིས་བཙལ་བའི་སྐབས་སུ་ཕུང་པོ་མི་རྙེད། བདག་གི་ཕུང་པོའི་སྟེང་དུ་བདག་གྲུབ་ཡོད་མ་རེད་ཟེར་བ་རེད། ད་འདི་མ་གྲུབ་པ་རེད། མ་གྲུབ་པ་རེད། གྲུབ་ཀྱི་མ་རེད་ཟེར་བ་རེད། མ་དཔྱད་འཇིག་རྟེན་གྲགས་པའི་ངོར་ཟེར་ན། དེ་སུ་རེད། བརྟག་དཔྱད་མ་བྱས་པ་ང་རང་མ་དཔྱད་འཇིག་རྟེན་གྲགས་པའི་ངོར་ཟེར་དུས། དེ་ནས་བློ་ལྷན་སྐྱེས་ཀྱི་ཡུལ་ལ་ཟེར་བ་རེད། ད་བློ་ལྷན་སྐྱེས་ཡུལ་ལ་དེ་ནས་བདག་ཡོད་རེད། ཡོད་སྟངས་ག་འདྲ་རེད་ཟེར་ན། ད་རང་གི་ཉེ་བར་བླང་བྱ། དཔེར་ན་ཤིང་རྟ་ལ་སྦྱར་དགོས་རེད་བ། ཤིང་རྟ་ལ་སྦྱར་དགོས་རེད། དཔེར་ན་ཤིང་རྟ་རང་གི་ཉེ་བར་བླང་བྱ་ལ་བརྟེན་ནས་ཉེ་བར་ལེན་པ་པོ། ཉེ་བར་བླང་བྱའི་ཆ་ཤས་ལ་བརྟེན་ནས་ཤིང་རྟ་དེ་ཆ་ཤས་ཅན། ཆ་ཤས་ཅན་གྱི་ཡན་ལག་ལ་བརྟེན་ནས་དེ་ནས་ལེན་ལ་བརྟེན་ནས་ཤིང་རྟ་དེ་དེ་ནས་དེ་རེད་བ། ག་ས་ཡན་ལག་ཅན་དེ་འདྲས་བཞག་གི་ཡོད་རེད། དཔེ་དེ་ནང་བཞིན་རང་གི་ཉེ་བར་བླང་བྱ་ཕུང་པོ་ལྔ་ལ་བརྟེན་ནས་དེ་ནས་བདག་དེ་ཉེ་བར་ལེན་པ་པོ། ཉེ་བར་བླངས་པའི་ཆ་ཤས་ལ་བརྟེན་ནས་བདག་དེ་ཆ་ཤས་ཅན་རེད། ཨ་ནི་ཆ་ཤས་ཅན་གྱི་ཡན་ལག་ལ་བརྟེན་ནས་བདག་དེ་ཡན་ལག་ཅན་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཤིང་རྟ་དང་བཞག་སྟངས་གཅིག་པ་གཅིག་རྐྱང་རེད་གསུངས་འདི། འདི་རང་གི་ཉེ་བར་བླང་བྱ་དང་ཆ་ཤས་དང་ནི་ཡན་ལག་ལ་བརྟེན་ནས་ལེན་པ་པོ་དང་ནི་ཆ་ཤས་ཅན་དང་ཡན་ལག་ཅན་འཇོག་པ། ཤིང་རྟའི་དཔེ་དང་ནི་སྦྱར་བར། ཤིང་རྟའི་དཔེ་དེ་ཡར་ཁྱེར་ན་འགྲིག་རེད། དཔེར་ན་ཤིང་རྟ། ཐ་སྙད་དུ་ཤིང་རྟ་ག་འདྲ་བྱེད་དགོས་རེད་ཟེར་དུས། འདི་ལ་བརྟག་དཔྱད་གང་ཡང་བྱེད་དགོས་མ་རེད། ཁོ་རང་བརྟག་དཔྱད་མ་བྱས་པ་རེད། ཤིང་རྟ་འདོགས་པའི་རྒྱུ་ལ་བརྟེན་ནས་བཏགས་འགྲོ་དགོས་རེད། ཤིང་རྟ་ཟེར་དེ། ད་ཡིན་དུས། ཐ་སྙད་དུ་ཤིང་རྟ་ཟེར་མཁན་དེ་རང་གི་ཉེ་བར་བླང་བྱ་ལ་བརྟེན་ནས་ཤིང་རྟ་དེ་ཉེ་བར་ལེན་པ་པོ། ཉེ་བར་ལེན་པ་པོ་ཡི་ཆ་ཤས་ལ་བརྟེན་ནས་ཐ་སྙད་དུ་ཤིང་རྟ་དེ་ཆ་ཤས་ཅན། དེ་ནས་ཆ་ཤས་ཅན་གྱི་ཡན་ལག་ལ་བརྟེན་ནས་ཤིང་རྟའི་ཐ་སྙད་དུ་ཡན་ལག་ཅན་ཟེར་ནས་འཇོག་གི་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་རེད། དེ་ནས་གཅིག་པ་གཅིག་རྐྱང་རེད། དེ་ནས་བདག་དེ་རང་གི་ཉེ་བར་བླང་བྱ་ཕུང་པོ་ལ་བརྟེན་ནས། དེ་ནས་ལེན་པ་པོ། ཉེ་བར་ལེན་པ་པོ། ཉེ་བར་བླང་བྱའི་ཆ་ཤས་ལ་བརྟེན་ནས་ཨ་ནི་བདག་དེ་ཐ་སྙད་དུ་ཆ་ཤས་ཅན། ཆ་ཤས་ཅན་གྱི་ཡན་ལག་ལ་བརྟེན་ནས་བདག་དེ་ཐ་སྙད་དུ་ཡན་ལག་ཅན་དུ་འཇོག་པ་རེད། ཨ་ནི་ད་ལྟའི་བཤད་པའི་ཤིང་རྟའི་དཔེ་དང་སྦྱར་ནས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་གསུངས་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ ད་ཐ་སྙད་དུ་ཡོད་སྟངས་འདྲ་བ་རེད། བྱས་ས་བཅད་ནང་ན་དེ་ཉིད་འཇོག་ཚུལ་ཟླ་བའི་རྣམ་པར་གཞག་པ་ཟེར་ན། བདག་དེ་ཐ་སྙད་དུ་ཡོད་སྟངས་འདྲ་བོ་དེ་སློབ་དཔོན་ཟླ་བ་གྲགས་པས་ཤིང་རྟའི་དཔེ་དང་སྦྱར་བའི་སྒོ་ནས་གསུངས་བཞག་ཟེར་བ་དེ་དེ་རང་རེད་ཟེར་བ་རེད། འོ་འདི་བཤད་པ་རེད། འདི་འགྲོ་སྟངས་དེ་འདི་འདྲ་བཤད་པ་རེད་ཟེར་བ་རེད། ད་འདི་གིས་ག་རེ་བཤད་པ་རེད་ཟེར་ན། ས་བཅད་གསུམ་པ་དེ་དེ་ཉིད་འཇོག་པའི་ཚུལ་ཟླ་བའི་རྣམ་པར་གཞག་པ་ཟེར་བ་རེད། ད་འདི་དེ་མཇུག་བསྡུ་ལ་ཚིག་རྐང་གཉིས་ལྷག་པ་རེད། ཚིག་རྐང་གཉིས་པོ་དེ་དེ་ནས་བསླབ་བྱ་བརྒྱབ་པ་རེད། རྩོད་ཚེ་འདི་ལ་མ་ཉན་ཅིག་འཆད་ཚེ་འདི་སློབ་མ་མ་བསླུ་ཞིག་ཟེར་ན། ད་པཎ་ཆེན་རིན་པོ་ཆེ་ལ། པཎ་ཆེན་རིན་པོ་ཆེ་དང་ད་ལྟ་དེ་ཀུན་མཁྱེན་གཉིས་པོ་དེ་དུས་མཉམ་རེད། ཕར་ཚུར་ཐུག་འཕྲད་བྱུང་བ་རེད། ཐུག་འཕྲད་བྱུང་བར་གཉིས་ཀ་དེ་དུས་སྐད་གྲགས་ཅན་གྱི་མཁས་པ་རེད། གཉིས་ཀ་འགྲན་ཟླ་བྲལ་བའི་མཁས་པ་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གྲུབ་མཐའ་དེའང་གྲུབ་མཐའ་གཏིང་ཚུགས་པོ་རེད། ལས་སླ་པོ་ཅིག་གིས་ཐག་ཆོད་འགྲོ་གི་མ་རེད། ཡིན་ན་རེད། དེ་རེད། ད་དེ་ཡིན་དུས་རྩོད་ཚེ་འདི་ལ་མ་ཉོན་ཅིག་ཟེར་ན། ཁྱེད་རང་གིས་མི་གཞན་དག་ལ་རྩོད་པའི་སྐབས་སུ། དེ་ནས་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པ་འདི་ལས་གཞན་དུ་ཁྱེད་རང་གཞན་དག་ལ་མ་ལབ་རོགས་གྱིས་ཟེར་ནས་བསླབ་བྱ་བརྒྱབ་པ་རེད། རྩོད་ཚེ་འདི་ལ་མ་ཉོན་ཅིག་སྟེ། པཎ་ཆེན་པས་ཁྱེད་རང་མི་གཞན་དག་དང་མཉམ་དུ་རྩོད་པ་བརྒྱབ་པའི་སྐབས་སུ་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པ་འདི་ལས་གཞན་དུ་ཁྱེད་གཞན་པ་འདྲ་མི་འདྲ་མ་གསུང་རོགས་གྱིས་ཟེར་ལབ་པ་རེད། འཆད་ཚེ་སློབ་མ་མ་བསླུ་ཞིག་སྟེ། དེ་ནི་སློབ་མ་ལ་ཆོས་འཆད་པའི་སྐབས་སུ་སློབ་མ་མགོ་སྐོར་མ་བཏང་བར་ཚུལ་བཞིན་དུ་གཞུང་དང་མཐུན་པ་བཤད་རོགས་བྱེད་མ་གཏོགས། དེ་ནི་རིགས་པ་འདྲ་མི་འདྲ་བཟོས་ནས་གྲུབ་མཐའ་འདྲ་མི་འདྲ་བཞག་ཡ་དེ་ཡག་པོ་མི་འདུག་ཟེར་ནས་བསླབ་བྱ་བརྒྱབ་པ་རེད། འདིའི་བར་དུ་ས་བཅད་གསུམ་པ་རྫོགས་པ་རེད། ད་དེ་ནི་དེ་ས་བཅད་དེ་རེད་པ། ག་སོ་རེད། ས་བཅད་གཉིས་པ་རང་གི་སྒྲུབ་བྱེད། ད་དེ་མགོ་མགོ་ལ་བྱུང་སོང་། མགོ་མགོ་ལ་བྱུང་རེད་པ། ག་རེ་ཟེར་ན། དེ་རེད། ག་སོ་རེད། བྱེད་པའི་སྐྱེས་བུའི་རྣམ་གྲངས་ལ་ཡོད་མེད་སོ་སོར་དགག་པ་ལ། ང་རང་ཚོ་བྱེད་པའི་སྐྱེས་བུ་12་དེ་ཐ་སྙད་དུ་ཡོད་མཉམ་རེད། ཡོད་མཉམ་ཡིན་དུས་དེ་ལ་དཔེར་ན་ཐ་སྙད་བྱེད་པའི་12་དོན་གཅིག་མིང་གི་རྣམ་གྲངས་ཡིན་མཁན་དེ་12་ཚང་མ་ཐ་སྙད་དུ་ཡོད་པ་ཡིན་དུས། བདག་ལྟ་བུ་ཐ་སྙད་མེད་པ། གང་ཟག་ཏུ་ཐ་སྙད་ཡོད་པ་དེ་འདྲ་གི་སོ་སོར་ཕྱེ་གི་མ་རེད། པཎ་ཆེན་རིན་པོ་ཆེ་ཕྱེ་སོང་བ་དེ་མ་བྱུང་བ་རེད། ད་དེ་དགག་པ་ལ་ས་བཅད་གཉིས་ཡོང་གི་འདུག་བ། ཕྱོགས་སྔ་མ་དེ་དགག་པ། དེ་དགག་པ་ལ་རྩ་བའི་ས་བཅད་བཞི་ཡོད་རེད། ཧ་ཅང་ཐལ་བས་དགག་པ། རང་གི་སྒྲུབ་བྱེད་མི་འཐད་པ། གཞན་ལ་སུན་འབྱིན་མི་འཐད་པ། ཚིག་དོན་མ་འདྲེས་པར་གཟུང་བ་གདམས་པ་ཟེར་བཞི་བྱུང་བ་ར། དེའི་ནང་ནས་ད་ལྟ་འདིར་གཉིས་པ་རང་གི་སྒྲུབ་བྱེད་མི་འཐད་པ་ཟེར་ཏེ། རང་གི་སྒྲུབ་བྱེད་མི་འཐད་པ་ཟེར་ཏེ། ཐ་སྙད་དུ་བདག་མེད་པའི་པཎ་ཆེན་རིན་པོ་ཆེའི་རྒྱུ་མཚན་གྱིས་བཀོད་པ་རེད། རྒྱུ་མཚན་དེ་ཁྱབ་པ་མེད་པའི་རྟགས་ལྟར་སྣང་རེད་ཤག་ཟེར་ལབ་ཡ་རེད། འདི་ལ་རང་གི་སྒྲུབ་བྱེད་མི་འཐད་ཟེར་ཏེ། ད་རང་གི་སྒྲུབ་བྱེད་མི་འཐད། ཐ་སྙད་དུ་བདག་མེད་པའི་སྒྲུབ་བྱེད་ཅིག་པཎ་ཆེན་རིན་པོ་ཆེས་གསུངས་པ་རེད། དེ་མི་འཐད་ཟེར་ན་འདི་ག་སོ་རེད། ཁྱབ་པ་མ་ངེས་པ་ཡིན་དུས་འགྲིག་མི་འདུག་ཟེར་བཤད་པ་ཡིན་དུས་རང་གི་སྒྲུབ་བྱེད་མི་འཐད་པ་ནི་ཟེར་བ་རེད། འོ་འདི་བཤད་པ་རེད། སྒྲུབ་བྱེད་ཀྱང་ནི་ལྟར་སྣང་སྟེ། སྐྱེ་མེད་མཚན་མེད་སྤྲོས་མེད་རྣམས། རྟོག་པའི་བློ་ལ་མཚུངས་པ་སྟེ། སྐྱེ་སོགས་ཐ་སྙད་དོན་ཡོད་ཕྱིར་ཟེར། འདི་བར་དུ་ཕྱིན་པ་རེད། ཁ་ཐུག་འགྲོ་ན། སྒྲུབ་བྱེད་ཀྱང་ནི་ལྟར་སྣང་སྟེ་ཟེར། དེ་རེད། སྒྲུབ་བྱེད་ཀྱི་ལྟར་སྣང་སྟེ་སྟེ། པཎ་ཆེན་པས་ཁྱེད་རང་གིས་བདག་ཐ་སྙད་དུ་ཡོད་མ་རེད། ག་རེ་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་ཡུལ་གྱི་གནས་ཚུལ་ལ་ཞུགས་པའི་བློ་རེད་ཟེར་བ། ད་རྒྱུ་མཚན་འདི་རེད། ཁོ་གིས་ཐ་སྙད་དུ་ཆོས་ཅན། བདག་མེད་པར་ཐལ། བདག་མེད་རྟོགས་པའི་ཤེས་རབ་དེ་ཡུལ་གྱི་གནས་ཚུལ་རྟོགས་པའི་བློ་ཡིན་པའི་ཕྱིར་ཟེར་བ་རེད། རྟགས་འདི་བཀོད་པ་རེད། འདི་རྟགས་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་མདོར་ན། སྒྲུབ་བྱེད་ཀྱང་ནི་ལྟར་སྣང་སྟེ་ཟེར་དུས། སྒྲུབ་བྱེད་ཀྱང་ནི་ལྟར་སྣང་སྟེ། པཎ་ཆེན་པས་ཁྱེད་རང་གིས་བདག་ཐ་སྙད་དུ་མེད་པའི་སྒྲུབ་བྱེད་དེ། བདག་མེད་རྟོགས་པའི་ཤེས་རབ་ཡུལ་གྱི་གནས་ཚུལ་ལ་ཞུགས་པ་དེ་ཁྱེར་ཡོང་གི་འདུག་དེ་འདྲ་དེ། དེ་ནས་མ་ཁྱབ་པའི་ཁྱབ་པ་མེད་པའི་རྟགས་རེད་ཤག་ཟེར་བ་རེད། ག་རེ་ཟེར་ན་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན། སྐྱེ་མེད། སྐྱེ་མེད་རྟོགས་པའི། ད་སྐྱེ་མེད་མཚན་མེད་རྟོག་པའི་བློ་རྣམས་ལ་མཚུངས་པ་སྟེ་ཟེར། ད་དེ་མཚུངས་པ་སྟེ། དེ་སྐྱེ་མེད་རྟོགས་པའི་བློ། མཚན་མེད་རྟོགས་པའི་བློ། སྤྲོས་མེད་རྟོགས་པའི་བློ་རྣམས་ཚང་མ་ཡུལ་གྱི་གནས་ལུགས་རྟོགས་པའི་བློ་རེད། དེ་བློ་ཡིན་དུས་ཨ་ནི་ཁོང་ཚོས་རྒྱུ་མཚན་ད་ག་རང་འདྲ་འདྲ་ཁྱེར་ནས་སྐྱེ་སོགས་ཐ་སྙད་དུ། དེ་ནས་ག་སོ་རེད། སྐྱེ་བ། མཚན་མ། སྤྲོས་པ་ཚང་མ་ཐ་སྙད་དུ་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་། དེ་འདོད་ཟེར་ནས་ཁས་ལེན་ཐུབ་ཐབས་ཡོད་མ་རེད། སྐྱེ་སོགས་ཐ་སྙད་དུ་ཡོད་ཀྱང་སྐྱེ་བ་དང་མཚན་མ་དང་སྤྲོས་པ་ཐ་སྙད་དུ་ཡོད་རེད་ཟེར་བ་རེད། ད་འདི་རེད་བ། འདི་པཎ་ཆེན་འདི་རེད་བ། འདི་གསུངས་པ་རེད། བདག་ཐ་སྙད་དུ་མེད་དེ། བདག་ བདག་མེད་པར་རྟོགས་པའི་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡུལ་གྱི་གནས་ཚུལ་ལ་ཞུགས་པའི་ཕྱིར་ཟེར་བ་རེད། དེ་འདྲ་ཡིན་ན། ཐ་སྙད་དུ་སྐྱེ་བ་ཡང་མེད་པར་ཆགས་འགྲོ་ས་རེད་ཟེར་བ་ག་རེ་ཟེར་ན། སྐྱེ་མེད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་ལ་ཞུགས་པའི་བློ་རེད། དེ་ནས། ཐ་སྙད་དུ་མཚན་མ་ཡང་མེད་པར་ཆགས་འགྲོ་ས་རེད། ག་རེ་ཟེར་ན་མཚན་མེད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་རྟོགས་པའི་བློ་རེད། ཨ་ནི་ཐ་སྙད་དུ་སྤྲོས་པ་ཡང་མེད་པར་ཆགས་འགྲོ་ས་རེད། ག་རེ་ཟེར་ན། སྤྲོས་མེད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་རྟོགས་པའི་བློ་རེད། ཡིན་ན་ཡང་འདོད་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཐ་སྙད་དུ་སྐྱེ་བ་ཡང་ཡོད་རེད། ཐ་སྙད་དུ་མཚན་མ་ཡང་ཡོད་རེད། ཐ་སྙད་དུ་སྤྲོས་པ་ཡང་ཡོད་རེད་ཟེར་འདི་ཤེས་པ་རེད། ད་ང་ཚོ་ཐག་ཆོད་འགྲིག་བཤད་པ་ཡིན་ན་སྒྲུབ་བྱེད་ཀྱང་ནི་ཟེར་ན་ཆོས་ཅན། ལྟར་སྣང་སྟེ་ཟེར་ན་ཐལ་བ། ཨ་ནི་མ་རེད། དེ་འདྲའི་རེད་མི་འདུག་ག་སོ་རེད། དེ་རེད་པ་འདི་འགྲོ་ཡ་རེད་ག་སོ་རེད། འོ་རེད། ད་འདྲ་དེ། ད་འདི་ལ་འདི་འདྲ་འགྲོ་ཡ་རེད་ཤག་དང་པོ་ཐལ་འགྱུར་བཏང་། དེ་ལ་དེ་ནས་རྟགས་མ་གྲུབ་ཟེར་ལན་སྤྲད་རེད། འདི་ལ་དང་པོ་དེ་ཡང་འགྲོ་དུས་གང་ལ་ང་ཚོ་ད་ལྟ་དེ་སྒྲུབ་བྱེད་ཀྱང་ནི་ཟེར་ཏེ་ཆོས་ཅན་ལ་བཞག་ད་དེའི་མཇུག་ལ་ལྟར་སྣང་སྟེ་ཟེར་ན་དེ་ནས་ཐལ་བ་ལ་བཞག་དེ་ནས་དེའི་རྗེས་ལ་དེ་ནས་རྟགས་ཀྱི་ཁ་བསྐང་། རྟགས་ཀྱི་ཁ་བསྐང་ཞེས་པ་རེད། དེ་ནས་ཁ་བསྐང་པ་དེ་ལ་རྟགས་མ་གྲུབ་ལབ་ན་འདི་ཐལ་འགྱུར་དུ་བྱུང་བ་རེད། བྱས་ཙང་ད་དང་པོ་དེ་ནས་ག་སོ་རེད། སྒྲུབ་བྱེད་ཀྱི་ནི་ལྟར་སྣང་སྟེ་ཟེར་འདི་རྩ་བའི་ཐལ་འགྱུར་གྱི་བཀོད་པ་རེད། སྒྲུབ་བྱེད་ཀྱང་ནི་སྟེ། པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་བདག་ཐ་སྙད་དུ་མེད་པའི་སྒྲུབ་བྱེད་ལ་བདག་མེད་རྟོགས་པའི་ཤེས་རབ་ཡུལ་གྱི་གནས་ཚུལ་ལ་ཞུགས་པ་ཡིན་པའི་ཕྱིར་ཞེས་བཀོད་པ་དེ་ཆོས་ཅན་ཟེར་བ། ལྟར་སྣང་སྟེ་ཟེར་ན། རྟགས་ལྟར་སྣང་ཡིན་པར་ཐལ། མ་ཁྱབ་པའི་རྟགས་ཡིན་པའི་ཕྱིར་ཟེར་ལབ་ཡོད་རེད། མ་ཁྱབ་རྟགས་ཡིན་པའི་ཕྱིར། མ་ཁྱབ་པའི་རྟགས་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་ནི་ཡང་བསྐྱར་ཐལ་འགྱུར་གསར་བ་དེ་སླེབས་པ་རེད། སྐྱེ་མེད་མཚན་མེད་སྤྲོས་མེད་ན། རྟོག་པའི་བློ་ལ་མཚུངས་པ་སྟེ། སྐྱེ་སོགས་ཐ་སྙད་དུ་ཡོད་ཕྱིར་ཟེར་ཕྱིན་པ་རེད། དེ་དུས་སྐྱེ་སོགས་ཐ་སྙད་དུ་ཡོད་པའི་ཕྱིར་ཟེར་ན་འདི་ལ་ཆོས་ཅན་དང་ཐལ་བ་གཉིས་ཀ་ཡོད་རེད། ཨ་ནི་ལྷག་མ། སྐྱེ་མེད་མཚན་མེད་སྤྲོས་མེད་ན། རྟོག་པའི་བློ་ལ་མཚུངས་པ་སྟེ་ཟེར་ཏེ་དེ་ནི་རྟགས་རེད། བྱས་ཙང་ཡིན་དུས་སྐྱེ་སོགས་ཐ་སྙད་དུ་ཡོད་ཕྱིར་ཏེ། དེ་ནི་ག་སོ་རེད། སྐྱེ་བ་དང་མཚན་མ་དང་སྤྲོས་པ་ཆོས་ཅན། འོ་ན་ཁྱོད་ཐ་སྙད་དུའང་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྐྱེ་མེད་མཚན་མེད་སྤྲོས་མེད་རྣམས། རྟོག་པའི་བློ་ལ་མཚུངས་པ་སྟེ་སྟེ། དེ་ནི་སྐྱེ་མེད་རྟོགས་པའི་བློ་དང་མཚན་མེད་རྟོགས་པའི་བློ་དང་སྤྲོས་མེད་རྟོགས་པའི་བློ་ནི་ཡུལ་གྱི་གནས་ཚུལ་རྟོགས་པའི་བློ་ཡིན་པའི་ཕྱིར། རྟགས་ཁྱབ་ཚང་མ་ཁས་བླངས་དམ་བཅའ་ལ་མཚན་མེད་གསར་བ་ཞུགས་རེད་ཞེས་པ་རེད། འོ་དེ་ཐལ་འགྱུར་གཉིས་འགྲོ་གི་རེད་འདི་ལ། དེ་ནི་ང་ཚོ་ཡང་བསྐྱར་ཞུས་བཤད་པས་ན་ད་དང་པོ་སྒྲུབ་བྱེད་ཀྱི་ནི་ལྟར་སྣང་སྟེ་ཞེས་པ་ར་སྒྲུབ་བྱེད་ཀྱང་ནི་སྟེ། པཎ་ཆེན་མི་ཁྱོད་རང་གིས་ཐ་སྙད་དུ་བདག་མེད་པའི་སྒྲུབ་བྱེད། ཡུལ་གྱི་གནས་ལུགས་བདག་མེད་རྟོགས་པའི་ཤེས་རབ་དེ་ཡུལ་གྱི་གནས་ཚུལ་ལ་ཞུགས་པའི་བློ་རེད་ཟེར་བ་དེ་ཆོས་ཅན། ལྟར་སྣང་སྟེ་སྟེ། དེ་ནི་རྟགས་ལྟར་སྣང་ཡིན་པ་ཐལ་འགྱུར་ལྟར་སྣང་ཡིན་པར་ཐལ། མ་ཁྱབ་པའི་ཐལ་འགྱུར་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་བ་ཡིན་ན། སྐྱེ་སོགས་ཐ་སྙད་དུ་ཡོད་ཕྱིར་ཏེ། དེ་ནི་སྐྱེ་བ་དང་འོ་ན་སྐྱེ་བ་དང་མཚན་མ་དང་སྤྲོས་པ་རྣམས་ཆོས་ཅན། ཐ་སྙད་དུའང་མེད་པར་ཐལ། སྐྱེ་མེད་སྤྲོས་མེད་མཚན་མེད་སྐྱེ་མེད་མཚན་མེད་སྤྲོས་མེད་ན། རྟོག་པའི་བློ་ལ་མཚུངས་པ་སྟེ་སྟེ། དེ་ནི་སྐྱེ་མེད་རྟོགས་པའི་བློ། མཚན་མེད་རྟོགས་པའི་བློ། སྤྲོས་མེད་རྟོགས་པའི་བློ་རྣམས་ཡུལ་གྱི་གནས་ཚུལ་རྟོགས་པའི་བློ་ཡིན་པའི་ཕྱིར། རྟགས་ཁྱབ་ཁས། འདོད་ན་དམ་བཅའ་ལ་མཚན་མེད་གསར་བ་ཞུགས་འགྲོ་གི་རེད་ཟེར་བ་རེད། འོ་འདི་བར་དུ་རང་གི་སྒྲུབ་བྱེད་མི་འཐད་པ་ཞེས་པ་རེད། ད་དེ་ནི་འདི་འོག་ལ་མ་ལ། གཞན་ལ་སུན་འབྱིན་མི་འཐད་པ་ཟེར་ཏེ་གསུམ་པ་རེད། གསུམ་པ་གཞན་ལ་སུན་འབྱིན་མི་འཐད་པ་ཟེར་ཏེ། དེ་ནི་འདི་རྟགས་དེ་གཞན་དག་ལ་འཁྱེར་འགྲོ་ན། རང་ལ་ཚུར་ལོག་གི་འདུག་མ་གཏོགས་ད་ལྟའི་རྟགས་དེ་རེད། ད་ལྟའི་རྟགས་འོ་རེད། འདིར་བ་ཁ་སོ་རེད། གཞན་ལ་སུན་འབྱིན་མི་འཐད་པ་ཟེར་ཏེ། དེ་ནས་ད་ལྟ་འདི་གཞན་ལ་སུན་འབྱིན་ཟེར་ན། གཞན་ལ་སྐྱོན་བརྗོད། གཞན་ལ་སྐྱོན་བརྗོད་བྱས་པ་ཡིན་ན། ད་གཞན་ལ་ཟེར། གཞན་ལ་སྐྱོན་བརྗོད་བྱས་པ་ཡིན། གཞན་ལ་སུན་འབྱིན་ཟེར་ན་གཞན་ལ་སྐྱོན་བརྗོད་བྱས་པ་ཡིན་ན། སྐྱོན་བརྗོད་དེ། དེ་ནས་ཡང་ན་ཀླུ་སྒྲུབ་ཀྱི་མགོ་ལ་འགྲོ་ས་རེད། ཡང་ན་ཁྱེད་རང་གི་མགོ་ལ་ལོག་ཡོང་གི་འདུག་མ་གཏོགས་དེ་མིན་འགྲོ་ས་མི་འདུག་བྱས་ཙང་དེ་སུན་འབྱིན་དེ་འགྲིག་མི་འདུག་ཟེར་བཤད་རྒྱུ་ཡིན་པ་ལ་གཞན་ལ་སུན་འབྱིན་མི་འཐད་པ་ཞེས་པ་རེད། གཞན་ལ་སྐྱོན་བརྗོད་ཚེ་ན་བདག་དོན་དམ་མེ་མཐོང་གྲོལ་གྱུར་ན། མོ་གཤམ་བུ་མེད་མཐོང་བས་ཀྱང་། གྲོལ་བར་འགྱུར་ཞེས་སུན་འབྱིན་སྨྲ། ད་འདི་གཞན་ལ་སུན་འབྱིན་ཟེར་ཏེ་བཤད་པ་རེད། ང་ཚོ་ས་བཅད་ནང་ལ་གཞན་ལ་སུན་འབྱིན་བར། ས་བཅད་ནང་ལ་གཞན་ལ་སུན་འབྱིན་བར་འདི་བར་བཤད་རེད། ཨ་ནི་སུན་འབྱིན་འདི་ནི་ཀླུ་སྒྲུབ་ཀྱིས། བདག་ཡོད་བདག་གི་ཡོད་ཅེས་པ། འདི་ནི་དམ་པའི་དོན་དུ་ལོག་གང་ཕྱིར་ཡང་དག་ཇི་ལྟ་བ། ཡོངས་སུ་ཤེས་པས་རྙེད་མི་འབྱུང་། ཞལ་གསུངས་པ་ལ་བརྗོད་པར་སྣང་ཟེར་ཏེ་དེ་ནི་མི་འཐད་ཟེར་ཏེ་བཤད་པ་རེད། ད་ཡིན་དུས་གཞན་ལ་ད་ཁ་ཐུག་འགྲོ་ན་གཞན་ལ། པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་མི་གཞན་དག་ལ་སྐྱོན་བརྗོད་བྱེད་པའི་སྐབས་སུ། ཨ་ནི། མི་གཞན་དག་ཁྱེད་རང་གིས་བདག་ཐ་སྙད་དུ་ཡོད། དོན་དམ་དུ་བདག་མེད་པར་མཐོང་བར་གྱུར། དོན་དམ་དུ་བདག་མེད་པར་མངོན་སུམ་མཐོང་བར་གྱུར་པ་ཡིན་ན་གྲོལ་གྱུར་ཟེར་ཐར་པ་ཐོབ་ཟེར་ནས་བཤད་ཀྱི་འདུག་དེ་བཤད་པ་ཡིན་ན་ཟེར་བ་རེད། དེ་ནས་མོ་གཤམ་གྱི་བུ་དོན་དམ་དུ་མེད་པར་མཐོང་བས་ཀྱང་གྲོལ་བར་གྱུར། ཨ་ནི་ཐར་པ་ཐོབ་པ་ཨ་ནི་ཆགས་འགྲོ་གི་རེད། ག་རེ་ཟེར་ན་དོན་དམ་དུ་བདག་ཟེར་བ་དང་དེ་ནས་མོ་གཤམ་བུ་ཟེར་བ་དེ་དོན་དག་གཅིག་པ་རེད། ཞེས་སུན་འབྱིན་ཞེས་བྱེད་པའི་སྒོ་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་བ་རེད། ད་འདིར་གཞན་ལ། དེ་ནི་པཎ་ཆེན་ཁྱེད་རང་གིས་གཞན་ལ་སྐྱོན་བརྗོད་བྱེད་པའི་སྐབས་སུ། ཨ་ནི་འདིར་གསུངས་འདུག་ཟེར། མི་གཞན་དག་ཁྱེད་རང་གིས་ཐ་སྙད་དུ་བདག་ཡོད། ཡིན་ན་ཡང་དོན་དམ་དུ་བདག་མེད་པར་མངོན་སུམ་དུ་མཐོང་བར་གྱུར་པ་ཡིན་ན་གྲོལ་གྱུར་ཟེར་ན་དེ་ནི་ཐར་པ་ཐོབ་འགྲོ་གི་རེད་ཟེར་བཤད་པ་ཞིག་འདུག་དེ་འདྲ་བཤད་ན་འོ་ན། མོ་གཤམ་གྱི་བུ་དོན་དམ་དུ་མེད་པར་མཐོང་བས་ཀྱང་གྲོལ་བར་གྱུར་ཟེར། ཐར་པ་ཐོབ་པར་ཆགས་ཐར་པ་ཐོབ་འགྲོ་ས་རེད་ཞེས་སུན་འབྱིན་དེ་སྐྱོན་བརྗོད་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། སུན་འབྱིན་དེ་ནི་དེ་འདྲའི་སྐྱོན་བརྗོད་འདི། དེ་ནི་ཀླུ་སྒྲུབ་ལ་སྐྱོན་བརྗོད་བྱས་པ་ཡིན་ས་རེད་མ་གཏོགས་གཞན་སུ་ལ་སྐྱོན་བརྗོད་བྱས་པ་ཡིན་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་ཀླུ་སྒྲུབ་ཀྱི་ཞལ་སྔ་ནས། བདག་དོན་དམ་དུ་ཡོད། བདག་གི་བ་དོན་དམ་དུ་ཡོད་ཅེས་པ་འདི་ནི་དམ་པའི་དོན་དུ་ལོག་ཟེར་ན། དོན་དམ་གྱི་སྐོར་ཡག་པོ་མ་ཤེས་པ་དེ་ནི་ཕྱིན་ཅི་ལོག་གི་བསམ་བློ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཡང་དག་ཇི་ལྟ་བ་ཡོངས་སུ་ཤེས་པས་ཏེ། མཁས་པ་དབུ་མ་པ་རྣམས་ཀྱིས་དོན་དམ་དུ་བདག་དང་བདག་གི་བ་མེད་པར་འཛིན་གྱི་རེད་མ་གཏོགས། དོན་དམ་དུ་བདག་དང་བདག་གི་བ་ཡོད་སྙམ་པའི་བློ་གཉིས་པོ་དེ་མི་འབྱུང་ཞེས་གསུངས་པ་རེད། གསུངས་པ་ལ་བརྗོད་པ་རྣམས་ཁྱེད་རང་གི་སྐྱོན་བརྗོད་དེ་དེ་ལ་གསུངས་པ་ཡིན་ས་རེད། ཡིན་ས་རེད་ཟེར་བ་རེད། དེ་ཡིན་ན་ནི་རྩ་ནས་འགྲིག་ཡོད་མ་རེད། ཁྱེད་རང་གིས་ཀླུ་སྒྲུབ་དང་རྒོལ་སོང་བ་རེད། ཀླུ་སྒྲུབ་ལ་ཁྱེད་རང་རྒོལ་འདོད་ཡོད་མ་རེད་ལ་རྒོལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་གིས་གཞན་ལ་སུན་འབྱིན་བྱེད་པ་དེ་མི་འགྲིག་པ་ཆགས་པ་རེད་ཞེས་པ་རེད། དེ་རེད། ད་ང་ཚོ་ཐག་གཅོད་འགྲིག་བྱས་པ་ན་གཞན་ལ་སྐྱོན་བརྗོད་བྱེད་པའི་ཚེ་ན་བདག་དོན་དམ་མཐོང་གྲོལ་གྱུར་ན། མོ་གཤམ་བུ་མེད་མཐོང་བས་ཀྱང་གྲོལ་བར་གྱུར་སུན་འབྱིན་སྨྲ་བར་དུ་དེ་ཆོས་ཅན་རེད། ཆོས་ཅན་བྱས་དེ་རེད་བ། དེ་ནས་དེའི་རྗེས་ལ། སུན་འབྱིན་འདི་ནི་ཟེར་ན་དེ་ནི་ཐལ་བ་རེད། ཀླུ་སྒྲུབ་ཀྱིས་བདག་ཡོད་བདག་གི་ཡོད་ཅེས་པ་འདི་ནི་དམ་པའི་དོན་དུ་ལོག་གང་ཕྱིར་ཡང་དག་ཇི་ལྟ་བ་ཡོངས་སུ་ཤེས་པས་གཉིས་མི་འབྱུང་ཞེས་གསུངས་པ་ལ་བརྗོད་པ་སྣང་ཟེར་ན་རྟགས་རེད། ད་ཡིན་དུས་གཞན་ལ་སྐྱོན་བརྗོད་ཚེ་ན་བདག་དོན་དམ་མེད་མཐོང་གྲོལ་གྱུར་ན། མོ་གཤམ་བུ་མེད་མཐོང་བས་ཀྱང་གྲོལ་བར་གྱུར་ཅེས་སུན་འབྱིན་སྨྲ་སྟེ་ཟེར་བ་རེད། དེ་ནས་གཞན་གྱིས་བདག་ཐ་སྙད་དུ་ཡོད། དོན་དམ་དུ་དེ་མེད་པར་འདོད་པ་ལ་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་སྐྱོན་བརྗོད་བྱེད་པའི་སྐབས་སུ། དེ་ནས་བདག་མེད་པར། བདག་མེད་པར་ཐ་སྙད་དུ་བདག་མེད་པར་རྟོགས་པས་ཐར་པ་ཐོབ་པ་མ་ཡིན་པ། དོན་དམ་དུ་བདག་མེད་པར་རྟོགས་པས་དེ་ནི་ཐར་པ་ཐོབ་པར་འགྱུར་ཞེས་སྨྲ་བ་ཡིན་ན། དེ་ནས་མོ་གཤམ་གྱི་བུ་དོན་དམ་མེད་པར་མཐོང་བས་ཀྱང་ཐར་པ་ཐོབ་པར་འགྱུར་རོ་ཞེས་པའི་སྐྱོན་བརྗོད་གཞན་ལ་བརྗོད་པ་དེ་ཆོས་ཅན་ཟེར་བ་རེད། སུན་འབྱིན་འདི་ནི་སྟེ། དེ་སུན་འབྱིན་ཡང་དག་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་སུན་འབྱིན་དེ་ཀླུ་སྒྲུབ་ཀྱི་སྟེང་དུ་སོང་བའི་ཕྱིར་ཟེར་བ་རེད། རྟགས་སྒྲུབ་པ་ཡིན་ཏེ། ཀླུ་སྒྲུབ་ཀྱིས་བདག་དང་བདག་ཡོད་བདག་གི་ཡོད་ཅེས་པ་འདི་ནི་དམ་པའི་དོན་དུ་ལོག་སྟེ། ཨ་ནི་ཀླུ་སྒྲུབ་ཀྱི་ཞལ་སྔ་ནས་བདག་དོན་དམ་དུ་ཡོད། བདག་གི་བའི་དོན་དུ་ཡོད་ཅེས་པ་ཟེར་མཁན་འདི་ནི་དམ་པའི་དོན་དུ་ལོག་ཟེར་ན། དེ་ནི་ཆོས་ཀྱི་གནས་ཚུལ་དང་མཐུན་པའི་བསམ་བློ་མ་རེད། བསམ་བློ་ནོར་བ་རེད་ཟེར། རྒྱུ་མཚན་གང་གི་ཕྱིར་ཟེར་ན། ཡང་དག་ཇི་ལྟར་ཡོངས་ཤེས་པས་ཏེ། ཆོས་ཀྱི་གནས་ལུགས་ཧ་གོ་མཁན་གྱི་མཁས་པ་དབུ་མ་པ་རྣམས་ཀྱིས་དོན་དམ་དུ་བདག་དང་བདག་གི་བ་གཉིས་མེད་ཅེས་འཛིན་གྱི་རེད་མ་གཏོགས། དོན་དམ་དུ་བདག་ཡོད་ཟེར་བ་དང་དོན་དམ་དུ་བདག་གི་ཡོད་བསམ་པ་ལྟ་བུའི་བློ་གཉིས་ནམ་ཡང་མི་འབྱུང་བའི་ཕྱིར་ཞེས་གསུངས་པ་ལ་བརྗོད་པར་སྣང་སྟེ། ཞེས་གསུངས་པ་དང་ཁྱེད་ཀྱིས་སྐྱོན་བརྗོད་དེ་བྱེད་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་འདི་བཤད་སོང་ར། ད་ལྟ་འདི་དེ་ནས་གཞན་ལ་སུན་འབྱིན་མི་འཐད་ཟེར་བཤད་པ་རེད། ད་དེ་ནས་འདི་འོག་མར་ག་རེ། ད་འདི་འོག་མ་ལ་དེ་ནས་ ཞོར་བྱུང་གི་དེ་ནས་ཐལ་འགྱུར་དེ་འདྲ་བཏང་སོང་རེད། དང་པོ་དེ། འདི་འཕྲོས་རེད། ད་འདི་རེད། འདི་པ་འདི་ཞོར་བྱུང་མ་རེད། ད་འདི་རགས་པའི་རྣམ་བཤད་འདི་འདྲ་ལ་ཡང་འཁྲུལ་ན་ཇི་ལྟར་འགྱུར་ཟེར་ན། དེ་སྔན་མ་གི་སྐད་ཆ་གི་འཕྲོས་རེད། ས་བཅད་གཞན་དང་སུན་འབྱིན་ནི་མི་འཐད་པ་ཟེར་འདི་སྐད་ཆ་འཕྲོས་རེད། ཚིག་རྐང་གཉིས། རགས་པའི་རྣམ་བཤད་འདི་འདྲ་ལ་ཡང་འཁྲུལ་ན་ཕྲ་མོ་ཇི་ལྟར་འགྱུར་ཟེར་ན། རགས་པའི་རྣམ་བཤད་འདི་འདྲ་ལ་ཡང་སྟེ། གོ་བདེ་པོ་ཤིན་ཏུ་ཆེན། གོ་བདེ་པོ་ཞེ་དྲག་ཡོད་མཁན་དེ་ཚོ་ལ་ཡང་འཁྲུལ་ཟེར་ན། ཁྱེད་རང་དེ་ནས་ནོར་སོང་བ་ཡིན་ན་ཕྲ་མོ་ཇི་ལྟར་འགྱུར་ཟེར་ན། དཀའ་གནད་ཆེན་པོ་རྩ་རང་ནས་ཁྱེད་ཀྱིས་དགོངས་ཐུབ་ས་མ་རེད་ཞེས་པ་རེད། རགས་པའི་རྣམ་གཞག་འདི་འདྲ་ལ་ཡང་སྟེ། གོ་བདེ་པོ་གོ་ལས་སླ་པོ་ཡོད་མཁན་འདི་ཚོ་འདི་འདྲ་འདི་ཚོ་ལ་ཡང་འཁྲུལ་ན། པཎ་ཆེན་རིན་པོ་ཆེ་ཁྱེད་འཁྲུལ་ན་ཕྲ་མོ་ཇི་ལྟར་འགྱུར་ཟེར། དཀའ་བའི་གནད་ཁྱེད་ཀྱིས་རྩ་ནས་ཤེས་ས་མ་རེད་ཞེས་པ་རེད། དེ་ང་ཚོ་ཐལ་འགྱུར་སྒྲིག་བཤད་པ་ཡིན་ན་ནི། དེ་ནས་དེ་རུ་བ་ཁ་སོར། ཕྲ་མོ་ཇི་ལྟར་འགྱུར་ཟེར་ན་ཐལ་བ་རེད། ཆོས་ཅན་ཁ་གང་། རགས་པའི་རྣམ་པ་འདི་འདྲ་ལ་ཡང་འཁྲུལ་ན་རྟགས་རེད། ཨ་ནི་པཎ་ཆེན་རིན་གྲུབ་མཐའ་དེ་སྐད་སྨྲ་བ་ཆོས། གྲུབ་མཐའ་གོང་དུ་བཤད་པའི་གྲུབ་མཐའ་དེ་སྐད་སྨྲ་བ་པོ་པཎ་ཆེན་རིན་པོ་ཆེ་ཆོས་ཅན་ཟེར་བ་རེད། ཕྲ་མོ་ཇི་ལྟར་འགྱུར་ཏེ། དཀའ་བའི་གནད་མ་ནོར་བ་རྩ་བ་ནས་གསུང་མི་ཐུབ་པར་ཐལ་ཟེར་བ་རེད། རགས་པའི་རྣམ་གཞག་འདི་འདྲ་ལ་ཡང་འཁྲུལ་ན་སྟེ། ཧ་གོ་ལས་སླ་པོ་ཡོད་མཁན་རྣམས་ལ་ཡང་ནོར་འཁྲུལ་མང་པོ་འདི་འདྲ་ཁྱེད་ཀྱི་ལུགས་ལ་མཐོང་རྒྱུ་ཡོད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་རོ། དེ་རེད། དེ་ནས་འདི་བར་མ་ལ་ད་དེ་རེད། ག་སོ་རེད། ས་བཅད་གཅིག་འདི་ས་བཅད་འདི་བཤད་པ་ར། ད་ལྟ་དེ་ས་བཅད་ད་གི་ས་བཅད་དེ། དེ་ནི་གཞན་ལ་སུན་འབྱིན་མི་འཐད་པའི་ཕྱིན་པ་རེད། ད་གཞན་ལ་སུན་འབྱིན་མི་འཐད་པའི་ད་འཕྲོས་འདྲ་པོ་རེད། འདི་བ་དེ། རང་ལུགས་ཐ་སྙད་བདག་མེད་དང་། ཕུང་སོགས་དོན་དམ་མེད་པ་ལ་ཡང་། ཐལ་བ་དེ་ནི་མཚུངས་འགྱུར་ཏེ། རིགས་པས་ན་ཤེས་ན་དཔྱོད་བར་དུ་ཕྱིན་པ་རེད། ད་འདི་གཞན་ལ་སུན་འབྱིན་མི་འཐད་ཟེར་བའི་ས་བཅད་ཀྱི་འཕྲོས་རེད། རང་ལུགས་ཟེར་ན། ད་ཁ་ཐུག་འགྲོ་ན་པཎ་ཆེན་རིན་པོ་ཆེ་ཁྱེད་རང་རང་ལུགས་བཞག་པའི་སྐབས་སུ་ཁྱེད་རང་འདི་འདྲ་གསུངས་འདུག་ཟེར་བ་རེད། ཐ་སྙད་དུ་བདག་མེད། ཡིན་ནའི་ཕུང་པོ་དང་ཁམས་ལ་སོགས་པ་དོན་དམ་མེད་པར་ཡིན། དེ་ལྟ་བུའི་དོན་དམ་མེད་པར་རྟོགས་ན་ཐར་པ་ཐོབ་པར་འགྱུར་རོ་ཞེས་ཀྱི་ཁས་ལེན་བྱེད་པ་དེ་ཚོ་ལ་ཡང་ཐལ་བ་འདི་ནི་མཚུངས་འགྱུར་ཏེ། ཨ་ནི་མོ་གཤམ་གྱི་བུ། དོན་དམ་དུ་མེད་པར་མཐོང་བས་ཀྱང་གྲོལ་བར་གྱུར་པར་ཐལ་ཞེས་པའི་ཐལ་འགྱུར་དེ་མཇུག་གཅིག་པ་གཅིག་རྐྱང་མཇུག་འགྲོ་ས་རེད་ཟེར་བ། ག་རེ་ཟེར་ན། རིགས་པའི་རྣམ་གྲངས་ཤེས་ན་དཔྱོད་དེ། རིགས་པ་སྨྲ་བ་རིགས་པ་ཡོད་མཁན་ཚང་མ་གིས་འདི་ཏག་ཏག་ཁོ་རང་དེ་མཚུངས་པའི་ཐལ་འགྱུར་ཆགས་འགྲོ་བ་ཅིག་མཁྱེན་གྱི་ཡོད། ཤེས་ཀྱི་ཡོད་རེད། ཁྱེད་རང་ཡང་གལ་སྲིད་རིགས་པ་སྨྲ་བ་ཡིན་ན་འདི་ཤེས་ཐུབ་པ་གནང་རོགས་གྱིས་ཟེར་ཞུས་པ་རེད། དེ་རང་ལུགས་ཐ་སྙད་བདག་མེད་དང་། ཕུང་སོགས་དོན་དམ་མེད་པ་ལ། ཐལ་བ་དེ་ནི་མཚུངས་འགྱུར། ཐལ་བ་འདི་དེའི་གོང་དུ་རེད། རང་པཎ་ཆེན་གྱི་རང་ལུགས་ལ་ཐ་སྙད་དུ་བདག་མེད། ཡིན་ན་ཡང་ཕུང་པོ་ཁམས་ལ་སོགས་པ་ནི་ཚོ་དོན་དམ་དུ་མེད། དོན་དམ་དུ་མེད་པར་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་ཐར་པ་ཐོབ་པར་འགྱུར་རོ་ཞེས་གསུངས་པ་ལ་ཡང་གསུངས་པ་དེ་ལ་ཡང་ཐལ་བ་དེ་ནི་མཚུངས་འགྱུར་ཏེ། ཐལ་བ་དེ་ནི་མཚུངས་འགྱུར་ཏེ། ཨ་ནི་མོ་གཤམ་གྱི་བུ་དོན་དམ་པར་མེད་པར་མངོན་སུམ་མཐོང་བས་ཀྱང་ཐར་པ་ཐོབ་པར་འགྱུར་རོ་ཞེས་པའི་ཨ་ནི་སྐད་ཆ་དེ་གཅིག་པ་གཅིག་རྐྱང་མཚུངས་པ་ཁྱེད་རང་ལ་འཇུག་པ་ཆགས་འགྲོ་ས་རེད་ཟེར་བ་རེད། ཆགས་འགྲོ་བ་ག་རེ་ཟེར་ན། རིགས་པའི་རྣམ་གྲངས་ཤེས་ན་དཔྱོད་ཟེར་ནས། ཆགས་འགྲོ་བ་དེ་རིགས་པ་ཡོད་མཁན་གང་ཟག་ཐམས་ཅད་ཀྱིས་དེ་འདྲ་རང་ཆགས་འགྲོ་བ་མཁྱེན་གྱི་ཡོད་རེད། ཁྱེད་ཀྱང་རིགས་པ་སྨྲ་བ་ཡིན་དུས་འདི་མཁྱེན་པ་གནང་རོགས་གྱིས་ཟེར་ཞུས་པ་རེད། ད་འདི་ག་ལ་ང་ཚོ་ད་ལྟ་དེ་ཐལ་འགྱུར་སྒྲིག་བཤད་པ་ཡིན་ན་ནི། རང་ལུགས་ཐ་སྙད་བདག་མེད་དང་། ཕུང་སོགས་དོན་དམ་མེད་པ་ལ་ཡང་བར་དུ་ཆོས་ཅན་རེད། ཆོས་ཅན་བྱས། ཐལ་བ་དེ་ནི་མཚུངས་འགྱུར་ཏེ་ཟེར་ན་ཐལ་བ་རེད། རིགས་པའི་རྣམ་གྲངས་ཤེས་ན་དཔྱོད་ཟེར་ན་རྟགས་རེད། དེ་ཡིན་དུས་རང་ལུགས་ཐ་སྙད་བདག་མེད་དང་། ཕུང་སོགས་དོན་དམ་མེད་པ་ལ་ཡང་སྟེ། པཎ་ཆེན་པས་ཁྱེད་རང་གི་ལུགས་ལ། ཐ་སྙད་དུའང་བདག་མེད། ཡིན་ན་ཡང་ཕུང་པོ་དང་ཁམས་ལ་སོགས་པ་དེ་ཚོ་ཐ་སྙད་དུ་ཡོད་རེད་དེ་དོན་དམ་དུ་མེད་རེད། ཨ་ནི་དོན་དམ་དུ་མེད་ན་མངོན་སུམ་དུ་མེད་པ་མངོན་སུམ་རྟོགས་ན་ཐར་པ་ཐོབ་པར་འགྱུར་རོ་ཞེས་འདོད་པ་དེ་ལ་ཡང་ཆོས་ཅན་ཟེར་བ་རེད། ཐལ་བ་དེ་ནི་མཚུངས་འགྱུར་ཏེ་སྟེ། ཨ་ནི་མོ་གཤམ་གྱི་བུ་དོན་དམ་དུ་མེད་པར་མཐོང་བས་ཀྱང་ཐར་པ་ཐོབ་པར་འགྱུར་རོ་ཞེས་པའི་རིགས་པ་དེ་མཚུངས་པར་འཇུག་པར་ཐལ་ཟེར་བ་རེད། ག་རེ་ཟེར་ན་རིགས་པའི་རྣམ་གཞག་ཤེས་ན་དཔྱོད་དེ། མཚུངས་པ་དེ་རིག་པ་ཡོད་མཁན་ཐམས་ཅད་ཀྱིས་དེ་འདྲ་རང་མཁྱེན་གྱི་ཡོད་རེད། ཁྱེད་ཀྱང་རིག་པ་སྨྲ་བ་ཡིན་ན་དེ་འདྲ་རང་མཁྱེན་པ་གནང་རོགས་གྱིས། མཁྱེན་པ་གནང་དགོས་པའི་ཕྱིར་ཟེར་ནས་ཞུས་པ་རེད། འོ་དེ་ཕྱིན་པ་རེད། ད་འདི་ནི་དེ་ནས་འདི་འོག་མ་ག་རེ། འདི་འོག་མ་ལ་དེ་ནས་ལྷག་མ་དེ་འཕྲོས་ལྷག་མ་ད་འདི་སྐད་ཆ་འདི་ཚོ་ད་ཁ་སོ་རྣམ་གཞག་ཇི་འདྲ་དེ་བྱེད་སྟངས་འདྲ་པོ་དེ་ཁ་སོ་རེད། བདག་ཐ་སྙད་དུ་མེད། གང་ཟག་ཐ་སྙད་དུ་ཡོད་ཟེར་བའི་སྐད་ཆ་ལ་སོགས་པ་དེ་ཚོ་མཁས་པ་གི་རྒན་པོ་སློང་བའི་ཅ་ལག་འདྲ་པོ་རེད་ཤག་ཟེར་ཤེས་དགོས། དེ་ནི་མ་ད་མཇུག་བསྡུས་རེད། ད་གཞན་ལ་སུན་འབྱིན་མི་ཐེབས་པའི་མཇུག་བསྡུས་འདྲ་པོ་དེ། གཞུང་ལུགས་རྣམ་གཞག་དོན་ནི་ནི། འཕགས་པའི་ངག་ཚངས་བསྟན་ནས་ནི། སྒྲུབ་སྡེ་རྣམ་བཞིན་འཇོག་བྱེད་པའི། མཁས་པའི་དོན་ལ་བཞད་གད་ནི་ཟེར། གཞུང་ལུགས་རྣམ་གཞག་དོན་ནི་ནི་སྟེ། ཀླུ་སྒྲུབ་དང་ཟླ་བ་གྲགས་པས་གསུངས་པའི། ཀླུ་སྒྲུབ་དཔེར་ན་ཤེར་ཕྱིན། གཞུང་ལུགས་རྣམ་གཞག་དོན་ནི་སྟེ། ཤེར་ཕྱིན་གྱི་མདོ་དང་ཀླུ་སྒྲུབ་དང་ཟླ་བ་གྲགས་པས་བྱེད་པའི་སྐྱེས་བུ་12་ཐ་སྙད་དུ་ཡོད་སྙམ། དོན་དམ་དུ་མེད་སྙམ། བྱས་ཙང་ཡིན་རེད། འདི་རྣམ་གཞག་དེ་ཚོ་ཕར་གཡུགས་ནས། འཕགས་པའི་ངག་ཚངས་ལ་བརྟེན་ནས་ཏེ། ཨ་ནི་མི་དཀྱུས་མའི་ཁ་ལ་ཉན་ནས་དབུ་མ་པའི་སྒྲུབ་སྡེ་རྣམ་གཞག་འཇོག་པར་བྱེད་པ་དེ་ནི་མཁས་པའི་དོན་ལ་བཞད་གད་ནི་ཟེར་དུས། དེ་ནས་མཁས་པས་མཐོང་ན་གད་མོ་སློང་བའི་དེ་ནི་རྐྱེན་འདྲ་བོ་ཆགས་འགྲོ་ས་རེད་ཞེས་པ་རེད། ད་མི་ཕལ་པ་ཅིག་ངག་ལ་བརྟེན་པ་རེད་པ། དེ་བརྟེན་པ་རེད། དེ་ཡིན་དུས་གཞུང་ལུགས་རྣམ་གཞག་དོར་ནས་ནི་ཟེར་མཚམས་བཅད་ཀྱི་གཞུང་ལུགས་རྣམ་གཞག་དོར་ནས་ནི་སྟེ། དེ་ནས་ཤེར་ཕྱིན་གྱི་མདོ་ནས་བྱེད་པའི་སྐྱེས་བུ་12་དེ། དོན་གཅིག་མིང་གི་རྣམ་གྲངས་ཚང་མ་ཐ་སྙད་དུ་འདྲ་འདྲ་ཡོད་པར་གསུངས་པ་རེད། ཀླུ་སྒྲུབ་ཀྱིས་ད་ག་ནང་བཞིན་བྱེད་པའི་ཀླུ་སྒྲུབ་ཀྱིས་བྱེད་པའི་12་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཐ་སྙད་དུ་ཡོད་པར་འདྲ་འདྲ་གསུངས་པ་རེད། དེ་ནས་ཟླ་བ་གྲགས་པས་ཡང་ཤིང་རྟའི་དཔེ་ལ་སྦྱར་ནས་བྱེད་པའི་12་པོ་དེ་ཐ་སྙད་དུ་འདྲ་འདྲ་གསུངས་པ་རེད། དེ་རེད་མ་གཏོགས། བདག་ཐ་སྙད་དུ་མེད་པ། གང་ཟག་ཐ་སྙད་ཡོད་པའི་སྐད་ཆ་དེ་འདྲས་གང་ཡང་གསུངས་ཡོད་མ་རེད། དེ་འདྲའི་སྐད་ཆ་ཚང་མ་ཕར་གཡུགས་ནས། འཕགས་པའི་ངག་ཙམ་ལ་བརྟེན་ནས་སྒྲུབ་སྡེ་རྣམ་བཞིན་འཇོག་བྱེད་པ་སྟེ། མི་དཀྱུས་མའི་ཁ་ལ་ཉན་ནས་དབུ་མ་པའི་སྒྲུབ་སྡེ་རྣམ་གཞག་ཨ་ནི་གསུངས་པ་དེ་ནི་ཟེར་བ་རེད། མཁས་པའི་དོན་ལ་བཞད་གད་ནི་ཟེར་ན། མཁས་པ་རྣམས་ཀྱིས་མཐོང་ན་ཨ་ནི་གད་མོ་ཤོར་བའི་རྒྱུ་ཆགས་འགྲོ་ས་རེད་ཟེར་བ་རེད། འོ་འདི་རེད། ད་འདི་ང་ཚོ་མཐའ་དཔྱོད་ལ་བསྒྲིགས་བྱས་པ་ཡིན་ན་ནི། གཞུང་ལུགས་རྣམ་གཞག་དོར་ནས་ནི་ཟེར་ན་ཆོས་འདི་རེད། འོ་ན་མཁས་པས་འདི་རེད་པ། འདི་ཆོས་ཅན་གྱི་ཁ་བསྐང་། མཁས་པས་མཐོང་ན་བཞད་གད་གནས་ཟེར་དེ་ཐལ་བ་རེད། གཞུང་ལུགས་རྣམ་གཞག་དོར་ནས་ནི། འཕགས་པའི་ངག་ཙམ་ལ་ནི། སྒྲུབ་སྡེ་རྣམ་བཞིན་འཇོག་བྱེད་པ་ཟེར་ན་འདི་བར་དུ་རྟགས་རེད། བྱས་ཙང་དེ་ཡིན་དུས་ཨ་ནི་པཎ་ཆེན་རིན་པོ་ཆེ་ད་ཆོས་ཅན་ཁ་བསྐང་རྒྱུ་ཡིན་དུས་པཎ་ཆེན་རིན་པོ་ཆེ་དེ་སྐད་གསུངས་པ་ཆོས་ཅན། མཁས་པའི་དོན་ལ་བཞད་གད་གནས་ཏེ། མཁས་པ་གད་མོ་སློང་བའི་རྒྱུ་ཡིན་པར་ཐལ་ཟེར། ག་རེ་ཟེར་ན། གཞུང་ལུགས་རྣམ་གཞག་དོར་ནས་ནི་སྟེ། ཤེར་ཕྱིན་གྱི་མདོ་དང་ཀླུ་སྒྲུབ་དང་ཟླ་བ་གྲགས་པས་གསུངས་པའི་གསུང་ལ་དོ་སྣང་རྩ་ནས་མ་གནང་བར་བྱས། འཕགས་པའི་ངག་ཙམ་ལ་བརྟེན་སྒྲུབ་སྡེ་རྣམ་བཞིན་འཇོག་བྱེད་པ་དེ་མི་ཕལ་པའི་ཁ་ལ་ཉན་ནས་ཨ་ནི་དབུ་མའི་སྒྲུབ་སྡེ་རྣམ་གཞག་བྱེད་མཁན་ཁྱེད་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཕྱིན་པ་རེད། ད་དེ་ས་བཅད་བཞི་པ་དེ་ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་རེད། ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་ཟེར་དེ་ས་བཅད་གོང་དུ་ད་ལྟ་དེ་ཁོང་གི་འདིར་བྱེད་པའི་སྐྱེས་བུའི་རྣམ་གྲངས་སུ་ཡོད་མེད་སོ་སོར་དབྱེ་བ་ལ་རྩ་བའི་ས་བཅད་གཉིས་ཡོང་གི་འདུག་ཕྱོགས་སྔ་མ་དེ་དགག་པ། དེ་དགག་པ་ལ་ས་བཅད་བཞི་ཡོད་རེད། ཨ་ནི་བཞི་པ་དེ་རེད། ད་བཞི་པ་དེ་ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་ཟེར་བ་རེད། ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་ཟེར་དེ་འདི་རེད། དེ་ནས་ཆོས་ཀྱི་བདག་དང་གང་ཟག་བདག་ཞེས་པའི་བདག་དེ་ཐ་སྙད་དུ་ཡོད་མ་རེད་ཟེར་བ་རེད། དེ་ནས་བྱེད་པའི་12་རྣམ་གྲངས་སུ་གྱུར་པའི་བདག་དེ་ཐ་སྙད་དུ་ཡོད་པ་རེད། དེ་གཉིས་མ་འདྲེས་པར་ཁྱེད་རང་གིས་བཟུང་བར་གདམས། འདི་མ་འདྲེས་པར་བློ་ལ་བཞག་ཐུབ་ན་ཡག་པོ་འདུག་ཟེར་ནས་བསླབ་བྱ་བསྐྱོན་པ་རེད། འདི་བཤད་པ་རེད། མ་གདམས་པ་ནི་ཟེར་བ་རེད། དེ་ནི་ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་ཐམས་ཅད་བདག་མེད་ཅེས་པའི་བདག་གི་དོན། སངས་རྒྱས་བསྐྱངས་དང་ཟླ་བ་ཡིས། ངོ་བོ་གྲུབ་པ་ལ་ཤེས་ནས། ཐ་སྙད་དུ་མེད་པར་བཞེད། དེ་དང་བྱེད་པོ་12་ལ། བདག་ཅེས་བརྗོད་པ་སོ་སོར་མོས། བདག་ཅེས་བརྗོད་པ་ར་དེ་ཡོད་མ་རེད། བདག་ཅེས་བརྗོད་པ་སོ་སོར་མོས། ད་འདི་ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་ཐམས་ཅད་བདག་མེད་ཅེས་པའི་བདག་གི་དོན། བར་དུ་དོན་དག་གཅིག་རེད། སྤུངས་ཤིང་འགྲིག་མཉམ་དུ་བདག་གི་དོན་ཏེ། ཆོས་ཀྱི་བདག་ཟེར་བ་དང་གང་ཟག་བདག་ཟེར་བའི་བདག་དེ་ཟེར་བའི་དོན་དག་རེད། འདི་ལ་ཆོས་ཀྱི་བདག་ཟེར་དུས་བདག་ཅིག་ཡོད་རེད་བ། གང་ཟག་གི་བདག་ཟེར་བའི་བདག་དེ། སངས་རྒྱས་བསྐྱངས་ཟླ་བ་ཡི་ངོ་བོ་གྲུབ་པ་ལ་ཤེས་ནས་ཏེ། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པས་ བདེན་པར་གྲུབ་པའི་བདག་རེད་གསུང་གི་འདུག་ཟེར། བདེན་པར་གྲུབ་པའི་བདག་ལ་གསུངས་པ་རེད། དེ་ཡིན་དུས། ཆོས་ཀྱི་བདག་ཟེར་བའི་བདག་དེ་དང་གང་ཟག་གི་བདག་ཟེར་བའི་བདག་དེ་ཐ་སྙད་དུ་མེད་པར་བཞེད་ཟེར་ན། ཐ་སྙད་བློ་ལྷན་སྐྱེས་ཀྱི་ཡུལ་ལ་ཡོང་གི་མ་རེད་ཟེར་བ་རེད། དེ་རིང་པོ་ཆགས་འགྲོ་གི་འདུག་བ། ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་ཐམས་ཅད་བདག་མེད་བྱེད་པའི་བདག་གི་དོན་ཏེ། ཆོས་ཀྱི་བདག་ཟེར་བའི་བདག་དང་། གང་ཟག་གི་བདག་ཟེར་བའི་བདག་དེ། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་ཡིས་ངོ་བོ་གྲུབ་པ་ལ་ཞེས་བདེན་པར་གྲུབ་པའི་བདག་ལ་གསུངས་པ་རེད་ཟེར་བ་རེད། དེ་འདྲའི་བདག་དེ་ཐ་སྙད་དུ་མེད་པར་བཞེད། དབུ་མ་པའི་ལུགས་ལ་འཇིག་རྟེན་བློ་ལྷན་སྐྱེས་ཀྱི་ཡུལ་ལ་ཁས་ལེན་བྱེད་ཀྱི་མ་རེད་ཟེར་བ་རེད། ད་དེ་དང་ཟེར་ན། དེ་ལྟ་བུའི་ཆོས་ཀྱི་བདག་ཟེར་བའི་བདག་དང་གང་ཟག་བདག་ཟེར་བའི་བདག་དེ་དང་། ཨ་ནི་བྱེད་པའི་སྐྱེས་བུ་12ཀྱི་ནང་ཚན་གྱི་བདག་གཉིས་པོ་དེ། བདག་ཅེས་བརྗོད་པ་གཉིས་པོ་དེ། ཁ་ཁ་རེད་དེ་བ་རེད། ག་རེ་ཟེར་ན། ཆོས་ཀྱི་བདག་དང་གང་ཟག་བདག་ཟེར་བའི་བདག་དེ་ཐ་སྙད་དུ་ཡོད་མ་རེད། བྱེད་པའི་སྐྱེས་བུ་12ལ་བདག་ཟེར་ནས་མིང་བརྗོད་པ་རེད། ད་བྱེད་པའི་སྐྱེས་བུ་ཚང་མ་བདག་ལབ་ན་འགྲིག་གི་ཡོད་རེད། ག་རེ་ཟེར་ན། ལབ་རྒྱུ་དང་དེ་ནས་བྱེད་པ་པོ་དང་མཐོང་བ་ལ་ཡོད་པ་དེ་ཁོ་བདག་རང་རེད། ཨ་ནི་བྱེད་པའི་སྐྱེས་བུ་12ལ་བདག་ཟེར་མིང་བཏགས་བྱས་གཉིས་པོ་དེ་འདྲ་གི་མ་རེད། བྱེད་པའི་སྐྱེས་བུ་12ལ་བདག་ཟེར་མིང་ཞེས་པའི་བདག་དེ་ཐ་སྙད་དུ་ཡོད་པའི་བདག་རེད། ཆོས་དང་གང་ཟག་ཚིག་ཟུར་ལ་ཡོད་པའི་བདག་དེ་ཐ་སྙད་དུ་མེད་པའི་བདག་རེད། ཨ་ནི་སོ་སོར་སྨོས་སོ་སོར་ལབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འོ་དེ་ཤེས་སོང་། དེ་ད་དེ་ཚིག་དོན་མ་འདྲེས་པར་བཟུང་བར་གདམས་པ་ཟེར་དེ་རེད། ཨ་ནི་ང་ཚོ་མཐའ་དཔྱོད་བྲིས་བཞག་པ་ཡིན་ན་ནི་དེ་ནས། ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་དང་བདག་མེད་བྱེད་པའི་བདག་གི་དོན། འོ་དེ་དེ་རེད་ད། དེ་ནས། ཆོས་ཅན་གྱི་ཁ་བསྐང་རྒྱུ་རེད། དེ་ནས་ཐལ་བ་གྱི་ཁ་བསྐང་རྒྱུ་རེད། ཨ་ནི་ལྷག་མ་དེ་རྟགས་རེད། ད་འདི་ཚང་མ་རྟགས་རེད། འདི་སྐབས་ལ་ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་ཐམས་ཅད་བདག་མེད་བྱེད་པའི་བདག་པོ་ཅན་སངས་རྒྱས་བསྐྱངས་དང་ཟླ་བ་ཡི་ངོ་བོ་གྲུབ་པ་ལ་ཞེན་ནས་ཐ་སྙད་མེད་པར་བཞེད། དེ་དང་བྱེད་པའི་སྐྱེས་བུ་ཅན་བདག་ཅེས་བརྗོད་པར་སོ་སོར་སྨོས་ཟེར་བ་དུ་རྟགས་རེད་ཚང་མ། ཨ་ནི་ཆོས་ཅན་ཁ་བསྐང་ནས། བདག་གི་སྒྲས་བསྟན་པའི་བདག་ལ་ཆོས་ཅན། བདག་ཞེས་པའི་སྒྲ་བསྟན་སྒྲ་དེ་གིས་བསྟན་པའི་བདག་ལ་ཆོས་ཅན། དེ་ནི་ཐ་སྙད་དུ་ཡོད་མེད་ཀྱི་བདག་གཉིས་ཡོད་པར་ཐལ་ཟེར་བ་རེད། ད་ཡོད་པར་ཐལ། དེ་ནས་ག་རེ་ཟེར་ན་ཆོས་དང་གང་ཟག་ཚིག་ཟུར་ལ་སྦྱར་བའི་བདག་དང་ཆོས་ཐམས་ཅད་བདག་མེད་ཀྱི་བདག་གི་དོན་ཏེ། ཆོས་ཀྱི་བདག་དང་གང་ཟག་བདག་གི་བདག་ཅེས་པའི་ཚིག་ཟུར་གྱི་བདག་དེ་ནི་ཟེར་བ་རེད། སངས་རྒྱས་བསྐྱངས་ཟླ་བ་ཡི་ངོ་བོ་གྲུབ་པ་ལ་ཞེན་ནས་ཏེ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པའི་བདེན་གྲུབ་ལ་ཤེས་པ་ཡིན་ཙང་ཐ་སྙད་དུ་མེད་པར་བཞེད། འཇིག་རྟེན་བློ་ལྷན་སྐྱེས་ཡུལ་ལ་ཡོད་མ་རེད་གསུངས་ཤིང་། དེ་དང་བྱེད་པའི་སྐྱེས་བུ་ལ་བདག་ཅེས་བརྗོད་པ་སོ་སོར་སྨོས་ཏེ། ཆོས་དང་གང་ཟག་གི་བདག་གི་ཚིག་ཟུར་གྱི་བདག་དང་། བྱེད་པའི་སྐྱེས་བུ་12ལ་བདག་ཅེས་མིང་བཏགས་པ་གཉིས་པོ་དེ་མ་འདྲ་བ་རེད། ག་རེ་ཟེར་ན། དང་པོ། ཆོས་དང་གང་ཟག་བདག་གི་ཚིག་ཟུར་བདག་དེ་ཐ་སྙད་དུ་མེད་ལ། བྱེད་པའི་སྐྱེས་བུ་12ལ་བདག་ཅེས་མིང་བཏགས་པ་ཐ་སྙད་དུ་ཡོད་པའི་བདག་ཡིན་པ་དེ་འདྲ་རང་མ་འདྲེས་པ་ཁྱེད་རང་གི་བློ་ལ་བཟུང་དགོས་པའི་ཕྱིར་ཟེར་རྟགས་བཀོད་པ་རེད། ད་སྙིང་དོན་དེ་ག་རེ་བཤད་པ་རེད། དེ་ནས་ནམ་རྒྱུན་ནས་ཆོས་ཀྱི་བདག་ཟེར་བ་རེད། ནམ་རྒྱུན་ནས་གང་ཟག་བདག་ཟེར་བ། འདི་བདག་དེ་ཐ་སྙད་དུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ཁོ་བདེན་པར་གྲུབ་པའི་བདག་རེད་ཞེས་པ་རེད། ད་འདི་ལས་འབྲས་ཀྱི་རྟེན་ཡིན་གྱི་བདག་དེ་མ་རེད། ཨ་ནི་ཁ་སང་གི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ན། ངར་འཛིན་ལྷན་སྐྱེས་དམིགས་ཡུལ་གྱུར་པའི་བདག་དང་ང་དེ་མ་རེད། བྱེད་པའི་སྐྱེས་བུ་12ལ་བདག་ཟེར་མིང་བཏགས་པར་འདི་བདག་དེ་ཐ་སྙད་དུ་ཡོད་པའི་བདག་རེད། ལས་འབྲས་ཀྱི་རྟེན་ཡིན་པའི་བདག་དེ་རེད། མ་འདྲ་བ་སོ་སོར་ཤེས་དགོས་རེད་ཟེར་བ་རེད། ལགས་སོ།